སྐུ་ངོ་སྤེན་པ་ཚེ་རིང་སྲིད་སྐྱོང་ལ་འཁྱོལ་བ་ཡིན་ན་གནད་དོན་དེ་འདྲའི་བྱུང་པའི་སྐབས་ལ་ཐུགས་འགན་འདྲ་ཅིག་ག་འདྲ་བཞེས་གནང་གི་རེད། ཨ་ལས་དང་པོ་གནས་ཚུལ་དེ་འདྲའི་ཡོང་དུས་ཙམ་པ་ནས་དེ་གསང་བ་བྱེད་ཡག་གནས་ཚུལ་ཞིག་མ་རེད་བ། གནས་ཚུལ་ཆེན་པོ་རེད་བ། ད་ལྟ་ང་ཚོའི་གྲོས་ཚོགས་ཀྱི་ལས་རིམ་འགྲོ་སྟངས་མང་པོ་ཞིག་ནང་ལོགས་ལ་ཡ་གྲོས་ཚོགས་ནང་སླེབས་ཚར་ནས་མ་གཏོགས་ཅིག་གིས་ཨ་ནི་གནད་དོན་ག་རེ་ཡོང་གི་ཡོད་མེད་ཧ་མ་གོ་མཁན་དེ་འདྲ་མང་པོ་ཡོད་རེད། ཕྱིའི་རྒྱལ་ཁབ་རང་བཙན་ཡོད་མཁན་ཚོ་ཡིན་པ་ཡིན་ན་གནད་དོན་གལ་ཆེན་པོ་དེ་འདྲ་གྲོས་ཚོགས་ནང་ལ་མ་སླེབས་སྔོན་ནས་བརྒྱུད་ལམ་ཁག་ནང་ལོགས་ལ་རེད། མཁས་པའི་ཚོགས་ཆུང་བཙུགས་ཡས་རེད། དེ་འདྲ་མང་པོ་ཅིག་བགྲོ་གླེང་བྱས་བྱས་ཡར་ཡོང་གི་ཡོད་རེད་པ། ད་ད་རིང་འདི་རྦད་དེ་ག་ཚོད་རེད། ལས་རིམ་དེ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ཁ་ཤས་ཆུ་ཚོད་1་དང་ཕྱེད་ཀ་ཟེར་གྱི་འདུག་གཅིག་དེ་སྐར་མ་42ཟེར་གྱི་འདུག་དེ་འདྲ་བཤད་ཡོང་དུས་ཙམ་པ་ལ་ཡང་དམངས་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་ཀྱི་ལྗིད་སྙོམས་སྟངས་འཛིན་ལ་དོ་ཕོག་འགྲོ་གི་ཡོད་པ་ཡིན་ན། ཚང་མ་ལ་འགན་ཡོད་རེད་མ་གཏོགས་གཅིག་གིས་གཅིག་གཅིག་པུ་ལ་འགན་ཡོད་པ་དེ་གནས་སྟངས་དེ་མ་རེད་བ། ང་འདྲ་བོ་ཕྱིན་པ་ཡིན་ན་མ་གིའི་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་ཚོ་བསམ་ཚུལ་བཤད་ཆོག་གི་ཡོད་རེད། ལག་པ་བརྐྱང་ཆོག་གི་ཡོད་མ་རེད། རེད་བ། དེ་འདྲའི་གི་གྲོས་ཚོགས་ཀྱི་གནས་བབ་ཅིག་ལ་བརྟེན་ནས་མ་འོངས་པའི་གི་མཇུག་འབྲས་འདི་འདྲ་ཅིག་ཡོང་ས་རེད་ཟེར་ཡ་དེ་གྲོས་ཚོགས་ནང་ལོགས་ལ་བསམ་ཚུལ་བཏོན་དགོས་རེད་བ། དེ་བཏོན་པ་ཡིན་ན་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡང་ཏོག་ཙམ་ཏོག་ཙམ་ཐུགས་སྣང་མེད་མཁན་ཚོ་ཡིན་པ་ཡིན་ནའི་ཐུགས་སྣང་ཆེ་ཙམ་ཡོང་ཡ་དང་ཐག་གཅོད་ལ་ཐུགས་ཕན་གསོས་ཡ་དེ་འདྲ་ཡོང་གི་རེད་བ། དེ་འགན་དེ་འཁྱེར་དགོས་རེད་བ། དེ་འཁྱེར་གྱི་རེད་བ་ང་ཚོས། གནད་དོན་འདི་དང་། ནས་ཕྱི་ལོ་2021ལོའི་སྲིད་སྐྱོང་གི་དངོས་གཞིའི་འོས་མི་གཉིས་དང་སྤྱི་འཐུས་འོས་མི་དང་ལྷན་དུ་བགྲོ་གླེང་དང་བཀའ་འདྲི་བཀའ་ལན་གྱི་ལས་རིམ་ནང་། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་མི། སྐུ་ངོ་ཚོགས་ཟུར་སྤེན་པ་ཚེ་རིང་ལགས་དང་གླེང་མོལ་ཞུ་གི་ཡིན། ཁོང་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གནང་བ་དང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བཅས་གནང་མྱོང་ཡོད་པ་རེད། སྐུ་ངོ་སྤེན་པ་ཚེ་རིང་ལགས་དེ་རིང་སླར་ཡང་ང་ཚོའི་ལས་རིམ་འདིའི་ཐོག་ཕེབས་བྱས་དུས་ཚོད་བཏོན་གནང་བྱས་བཀའ་མོལ་གནང་ཡག་གི་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོའི་ལས་རིམ་འདི་དབུ་འཛུགས་ཞུ་ཆོག་པ་བྱེད། བཀྲ་ཤིས་བདེ་ལེགས། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ད་གནས་ཚུལ་ད་ཅིག་ཆེ་ཤོས་སོགས་པ་ཉེ་ལམ་གྲོས་ཚོགས་ནས་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་ཕྱིར་འབུད་དང་ཡང་ན་འཕོ་འགྱུར་བཏང་པའི་གནས་ཚུལ་ཞིག་བྱུང་ཡོད་རེད། འདིའི་ཐད་ལ་ཡ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་ཡིན་པ་ཡིན་ན་ཞལ་དཀར་ཞུ་གི་མ་རེད་ཅེས་གསུངས་ཡོད་རེད། དུས་གྲོས་ཚོགས་ནང་ལ་ཡང་བཞུགས་གདན་འཇགས་ཡོད་ན། དཔེར་ན་སྲིད་སྐྱོང་གི་ཞབས་བཀྱག་ཐོག་ལ་བཞུགས་གདན་འཇགས་ཡོད་ན་ག་རེ་གནང་གི་ཡོད་ན། དེ་ག་རང་ཞུ་གི་ཡོད། བྱས་ཙང་འདིའི་དབང་ཆ་དེ། བཅའ་ཁྲིམས་འགྲེལ་བཤད་རྒྱག་ཡག་གི་དབང་ཆ་དེ་ཁྲིམས་ཞིབ་ཁང་ལ་ཡོད་རེད་མ་གཏོགས་གཅིག་གི་གྲོས་ཚོགས་ལ་ཡོད་མ་རེད། ད་གལ་སྲིད་གནས་སྟངས་དེ་འདྲ་ཆགས་པ་ཡིན་ན། ད་འདིའི་བརྒྱུད་རིམ་ཐོག་ནས་ད་ལྟ་དམ་བཅའ་ཕུལ་ས་མེད་པ་ཆགས་ཡ་དང་དེ་ཚོ་གི་གནས་སྟངས་དེ་ཚོ་ཚང་མ་ལོ། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་གསལ་པོ་བྱས་ནས་མཁྱེན་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཚོའི་གི་ད། གྲོས་ཚོགས་ནང་ལོགས་ལ་ཡང་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་ཚོ་ཕྱག་བརྐྱང་ཡག་གི་དབང་ཚད་ནི་ཡོད་མ་རེད། ཡིན་ནའི་དགོངས་ཚུལ་གསུང་ཡག་གི་དབང་ཚད་ཡོད་རེད་བ། ལྷག་པར་དུ་མང་གཙོའི་ཀ་བ་གསུམ་གྱི་ལྗིད་སྙོམས་སྟངས་འཛིན་དང་དབང་ཆ་ཆ་བགོས་དང་དེའི་འབྲེལ་བ་ཆགས་ཡོང་དུས་ཙམ་པ། ཨ་ནི་དམངས་གཙོའི་ཀ་བ་གཅིག་གཅིག་པོ་ལ་རག་ལས་ཀྱི་ཡོད་མ་རེད། གཉིས་གཅིག་པོ་ལ་རག་ལས་ཀྱི་ཡོད་མ་རེད། གསུམ་ཀ་ལ་འགན་ཡོད་རེད་བ། འདི་སྲུང་སྐྱོབ་བྱེད་ཡག་འགན་དེ། དེ་ཡིན་དུས་ཙམ་པ་ལ་ཡང་ཐག་གཅོད་ཡག་གི་ནུས་པ་མེད་པ་ཡིན་ནའི། དགོངས་ཚུལ་གསུང་ཡག་གི་བསམ་ཚུལ་གསུང་ཡག་གི་ཐོབ་ཐང་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་འདྲས་བྱས་པ་ཡིན་ན་སྡུག་ཆགས་ཀྱི་འདུག་ད་དེ་འདྲས་བྱས་པ་ཡིན་ན་སྡུག་ཆགས་ཀྱི་འདུག་ཟེར་ཡག་གི་གནད་འགག་དེ་གསུང་། ག་རེ་ཟེར་བ། ང་འདྲ་བོ་ཕྱིན་པ་ཡིན་ན་ཏན་ཏན་གྲོས་ཚོགས་འཐུས་མི་ཚོ་ལ་ཡང་ཞུ་ས་རེད་ཞེས་ཞུ་གི་ཡོད། ད་ལྟ་མང་གཙོའི་ལམ་ལུགས་དེ་གཞན་དང་མི་འདྲ་ཅིག་ད་ཁ་ཤས་ཀྱིས་ཐུན་མོང་མ་ཡིན་པ་བྱས་ནས་བཤད་བསྡད་ཀྱི་ཡོད་རེད། འོ་དེ་འདྲའི་ཐོག་ནས་བཤད་པ་ཡིན་ན། ང་ཚོ་དེ་སྲིད་འཛིན་ལམ་ལུགས་ཡང་མ་རེད། གྲོས་ཚོགས་ལམ་ལུགས་ཡང་མ་རེད། དེ་མིན་པའི་རྐྱེན་བྱས་ནས་ད་ལྟའི་གི་འགྲོ་སྟངས་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་བཅའ་ཁྲིམས་ནང་ལ་ཡང་ཁ་གསལ་བ་ནང་བཞིན་བྱས་ནས་དམངས་གཙོའི་ཀ་བ་གསུམ་ཟེར་ཡ་དེ་ད་སྤྱི་ཡོངས་ཀྱི་འདྲ་མཉམ་རེད། ལམ་ལུགས་གཞན་པ་དང་གཅིག་མཚུངས་སུ་རེད། དམངས་གཙོའི་ཀ་བ་གསུམ་བཤད་ཡོང་དུས་ཙམ་པ་དམངས་གཙོའི་ཀ་བ་གསུམ་ནང་ལ་ཡང་ཨ་ནི་དབང་ཆ་ཆ་བགོས་ཀྱི་འགྲོ་ལུགས་ཅིག་ཡོད་རེད། དབང་ཆ་ཆ་བགོས་དེ་བྱེད་དགོས་ཡ་དེ་རྒྱུ་མཚན་དེ། ཁོ་གཅིག་ཨ་ལས་གང་ཟག་གཅིག་ད་ཕར་བཞག་བྱས་སྒྲིག་འཛུགས་གསུམ་ནང་ལོགས་ནས་གཅིག་ཞེ་པོ་ཅིག་འབུར་དུ་ཐོན་བྱས་མ་ཆགས་ཡག་གི་དོན་དག་ལ་ཡ་ཨ་ནི་ལྗིད་སྙོམས་སྟངས་འཛིན་ཟེར་ཡ་དེ་ཡོང་གི་ཡོད་རེད། དབང་ཆ་ཆ་བགོས་བྱས་པའི་བརྒྱུད་ནས་ལྗིད་སྙོམས་སྟངས་འཛིན་ཟེར་ཡ་དེ་ཡོང་གི་ཡོད་རེད། དེ་ཡིན་པས་སོང་ཙང་དབང་ཆ་ཆ་བགོས་བྱས་པ་དེ་གིས་དཔེར་ན་འཛིན་སྐྱོང་བཀའ་ཤག་ལ་ཡ་ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཡིན་ནའི་འདྲ་འདུག་སྒྲིག་གཞི་ཁག་ནང་ལོགས་ཡིན་པ་ཡིན་ནའི་འདྲ་འདུག་འཛིན་སྐྱོང་བཀའ་ཤག་གིས་གྲོས་ཚོགས་ཀྱི་ལས་དོན་ལ་ཡང་ཐེ་ཇུས་བྱེད་ཆོག་ཡ་དང་། ཁྲིམས་ལུགས་དབང་འཛིན་གྱི་དེ་ལ་ཡང་ཐེ་ཇུས་བྱེད་ཡ་དེ་འགན་དབང་ཡོད་མ་རེད་ལ། དབང་ཚད་ཡོད་མ་རེད། དེ་འདྲའི་ཅིག་འགན་དབང་དང་དབང་ཚད་མེད་པའི་གི་གནས་སྟངས་ཤིག་འོག་ནས་ཨ་ནི་འཛིན་སྐྱོང་བཀའ་ཤག་གིས་གྲོས་ཚོགས་དང་ཁྲིམས་ལུགས་དབང་འཛིན་གྱི་ཨ་ནི་གནས་སྟངས་ལ་ཡང་ལག་པ་འཆང་ག་ཕྱིན་པ་ཡིན་ན། དེ་ཏག་ཏག་བསྡད་ཡ་ཡོད་མ་རེད། དེ་མིན་པའི་སོང་ཙང་ད་ལྟ་བར་དུ་འཛིན་སྐྱོང་བཀའ་ཤག་ངོས་ནས་ཐེ་ཇུས་མ་བྱེད་ཡག་གི་གནས་སྟངས་འདྲ་བོ་དེ་འདུག་ཕྱིན་ཆགས་ཀྱི་ཡོད་རེད། है क्या? Y la encontré.